ཨོ། ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཡུན་རིང་པོ་ཅིག་ཁྱེད་རྣམ་པའི་མདུན་ལ་བཅར་ར་རག་མ་སོང་། དགོངས་འགལ་མེད་པ་ཞུ་ཡ་ཡིན་ཚང་མ་ལ་ཡ། གང་ཡིན་ཟེར་ན་ད་དེ་བི་ཛི་རོ་ཆགས་སོང་། ཁ་ཚིག་ཟླ་བ་གཅིག་ད་བི་ཛི་རོ་ཆགས་སོང་། དེ་འདྲའི་མི་ཆ་ནས་ད་བཅར་ར་རག་མ་སོང་ཞུ་ཡ་ཡིན་རོ། ད་ང་ཚོ་བདེའུ་བདེ་རྐྱང་འགྲོ་ཡིན། ད་དེ་རིང་ནས་ཞེས་གུང་སེང་འགྲོ་རོ། ད་ད་ལྟ་ནང་བསྡད་དེ་ཡོད། ནང་གཙང་མ་འགྲོ་སོང་། ད་ཞོགས་ཇ་འགྲོ་ས་ལྷོད་ལྷོད་ཅིག་བསྡད་དེ་ཡོད། ཁ་སང་ང་ཚོ་འདི་མ་ཨོ་སི་ཊི་ལི་ཡ་ག་ལ་སོགས་འགྲོ་ཡིན། དེ་བི་ཌིའོ་འགྲོ་མི་སེ་ཅིག་རྒྱག་རག་མ་སོང་། དཔེ་མི་སྲིད་སྐྱིད་པོ་བྱུང་སོང་། ཁ་ལག་ཡག་པོ་འདུག་རོ། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། འོ་འདི་རེད། ད་གཙོ་བོ་དེ་དང་དེ་རིང་རེས་གཟའ་སྤེན་པ། རེས་གཟའ་སྤེན་པ་ར་ད་ལྷོད་ལྷོད་ཅིག་བསྡད་དེ་ཡོད། ནང་ལ་རོ་ཡིག་ཐག་ར་ད་དེ་རིང་ལྷོད་ལྷོད་ཅིག་བསྡད་དེ་ཡོད། དེ་རིང་ཅིག་བྱས་ན་མྱུ་གུ་རྒྱག་ཟེར་མ་ཐོན་འགྲོ་ཡིན་རོ། ད་ལྟ་ནང་བསྡད་དེ་ཡོད། ཨ་ནི་ཚང་མ་ཨ་ནི་ད་ཉེ་བ་ཞིག་ད་བརྙན་ཐུང་དེ་ཡུན་རིང་པོ་ཞིག་གི་ཞལ་རས་ཟླ་བ་དེ་ཡུན་རིང་པོ་ཞིག་ཁྱེད་རྣམ་པ་མཇལ་རག་ཡོད་མ་རེད། ད་རེས་ཁྱེད་རྣམ་པ་སྐུ་མདུན་ཅིག་བཅར་ན་བསམ་སོང་། ཡུན་རིང་པོ་ཅིག་མ་བཅར་ན་ཨོ་ད་ཤེས་རབ་ག་པར་འགྲོ་ན་ཤེས་རབ་མཐོང་ཡ་མི་འདུག་ལབ་ཡོད་དོ། ད་ཤེས་རབ་ད་ལྟ་བསྡད་ཡོད་ལབ་ཡ་ར། བདེ་བོ་བདེ་རྐྱང་ཡིན། ནང་མི་ཚང་མ་བདེ་བོ་རེད། ཁྱེད་རྣམ་པ་ཚང་མ་བདེ་བོ་ཡོད་ཤག་རེད། ད་ལྟ་སྐད་ཕལ་ཆེར་སྐད་ཡག་པོ་གོ་གི་ཡིན་མ་སོང་། ད་ལྟ་ཨེར་པོར་ནས་སྐད་བཤད་དེ་ཡོད། ཡིན་ན་ད་ལྟ་མོ་བིལ་ནས་པར་རྒྱག་དེ་མོ་བིལ་ག་རེ་ཡིན་མིན་དེ་ཁྱེད་རྣམ་པས་ཀོ་མེན་ཊི་ནང་བྲིས་བཞག་རོགས་བྱེད་རོགས། ད་ཀེམ་ར་དེའང་ཀོ་ལི་ཊི་ཚང་མ་ག་འདྲ་ཡིན་མིན་དེ་ཁྱེད་རང་ཚོ་གིས་ད་མོ་བིལ་དེ་ལྟ་ནས་ཀེམ་ར་ཡི་ཀོ་ལི་ཊི་ལྟ་ནས་དེ་མོ་བིལ་པར་ག་འདྲ་རྒྱག་ཡོད་ས་རེད་བསམ་གི་འདུག་13་རེད། 12་རེད། 14་རེད། 15་རེད། ད་ཁྱེད་རྣམ་པ་གིས་ཀོ་མེན་ཊི་ནང་བྲིས་བཞག་རོགས་བྱེད་རོགས། ཨ་ནི་འདི་འདྲ་འདྲ་བོ་རེད། ད་དེ་རིང་རེས་གཟའ་སྤེན་པ། ཕྱི་ལོགས་ནས་གནམ་གཤིས་དཔེ་གྲང་མོ་འདུག་ཕྱི་ལོགས་ད་འགྲོ་ཐུབ་ཡ་འདྲ་བོ་ཅིག་མི་འདུག་ད་གང་ལྟར་རྒྱག་གི་མི་འདུག་ད་གནམ་གཤིས་ཚང་མ་ཏིས་འཁྲིག་སྐྱོ་འདྲ་བོ་ཅིག་ཡོད། ཁྱད་མཚར་པོ་འདྲ་ཞིག་འདུག་ཡ། ད་དེང་སང་དུས་ཚོད་ལ་ད་འདི་ག་ལ་ད་དགུན་ཁ་རེད་བ། དགུན་ཁ་ལ་ནང་ལ་ཧའི་ཛུང་ཡིན་ན་ག་རེ་ཧ་གོ་མ་སོང་ཡ། གནམ་སྒོ་དེ་བཀག་ཅིག་ཡ་མ་ཡིན་ས་ད་ཕལ་ཆེར་ཡ་རོ་དེ་དཔེ་མི་སྲིད་དཀའ་ལས་འདུག་འདི་འདྲ་རེད། ཚང་མ་ལ་དངོས་གནས་ཡུན་རིང་པོ་ཅིག་བཅར་ར་རག་མ་སོང་། དགོངས་འགལ་མེད་པ་ཞུ་ཡ་ཡིན། ཨ་ནི་ཤེས་རབ་བདེ་བོ་བདེ་རྐྱང་རེད། གྲོགས་པོ་གྲོགས་མོ་ཁ་ཤས་ས་ཐག་རིང་པོ་ཡོད་རེད་བ། ད་ཛུ་རིག་ཨ་ནི་ཁ་ས་འདི་མ་འགྲོ་ས་ཐག་རིང་པོ་ད་དགའ་ལྡན་གཡུ་འགྲོ་གི་མང་པོ་འདུག་ཚང་མ་ངའི་ཞལ་རས་དེ་ཅིག་ཡུན་རིང་པོ་མཇལ་རག་ཡོད་མ་རེད། ཚང་མ་བདེ་བོ་བདེ་རྐྱང་ཡིན་རོགས། སྔོན་མ་གང་འདྲ་འདི་འདྲ་བོ་འདི་རང་ཅག་བསྡད་དེ་ཡོད་ཞུ་ཡིན་རོགས། ཚང་མ་སེམས་ཁྲལ་མ་བྱེད། ད་ཤེས་རབ་མཐོང་ཡ་མི་འདུག་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ཁ་ཤས་ཡང་། ཤེས་རབ་དེ་ཚོ་མཐོང་ཡ་མི་འདུག་ཡུ་ཊུབ་བཟོ་གི་མི་འདུག་ག་རེ་ག་རེ་ཟེར། ཡུ་ཊུབ་མ་བཟོས་པ་དེ་ནི་མ་རེད། བཟོ་ཡ་བཟོ་གི་ཡོད་ར། ད་ཆ་ཚང་དུས་ཚང་ལ་མ་བྱས་ད་ཉི་མ་རྟག་པར་བཟོ་ཡ་གི་དུས་ཚོད་རག་མི་འདུག་ཁྱེད་རྣམ་པའི་རྒྱབ་སྐྱོར་དངོས་གནས་ཧང་སང་ཡག་པོ་གནང་ཤག་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་སྙིང་གི་རུས་པའི་གཏིང་ནས་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཁ་སང་ཟླ་བ་དེ་ནི་བི་ཛི་ཆགས། ད་འཛམ་གླིང་ཚང་མ་བི་ཛི་ཆགས་ཡོད་ཀྱི་རེད། ཧ་གོ་རོགས། སྤྱི་ཟླ་11་ད་ཡ་ཡོད་མགྱོགས་པོ་འགྲོ། དུས་ཚོད་ཧང་སང་གི་མགྱོགས་པོ་འགྲོ་སོང་། ད་དུས་ཚོད་ཧང་སང་མགྱོགས་པོ་ག་རེ་བྱེད་འགྲོ་ཡ་མེད་དེ་ཁྱེད་རྣམ་པས་ཧ་གོ་ཡོད་ཀྱི་རེད། གང་ཡིན་ཟེར་ན་འཛམ་གླིང་ནང་ད་རྩེད་མོ་སྐད་གྲགས་ཚ་ཤོས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཝོལ་ཀབ་དེ་འགོ་བཙུགས་རོགས། ད་ཝོལ་ཀབ་དེ་ལྟད་མོ་བལྟས་ནས་དཔེ་བི་ཛི་རོགས་བྱ་ཡ་བྱེད་བ། ད་ལཱསི་ཕའི་ནལ་སོ་སོ་དགའ་ཡ་བྱེད་ར། ཨར་ཇེན་ཊི་ན་ལ་ཨར་ཇེན་ཊི་ན་ཐོབ་སོང་། ད་ལྟ་ཁོ་རང་མེ་སི་ཁོ་རང་ད་ལོ་35་རེད། ད་ལོ་35་ལ་ད་ཝོལ་ཀབ་བཀྱག་ད་ཁོ་རང་གི་འདོད་པ་དེ་འགྲུབ་བྱས། ད་ཁོ་རང་ལྷོད་ལྷོད་བྱས་ནས་ཀབ་དེ་ཉལ་ས་སྒང་ལ་བཞག་ཉལ་བསྡད་འདུག་ད་དེ་འདྲ་རེད། ད་མི་ལ་ཡ་དེ་སོ་སོ་བསམ་འདུན་དེ་འགྲུབ་པ་ཡིན་ན་དངོས་གནས་ཧང་སང་གི་སྐྱིད་པོ་འདུག་དེ་འདྲ་ཞུ་ཡ་ཡིན་རོགས། ཨ་ནི་ཧྥ་རན་སི་འདྲ་བོ་ཡིན་ན་ད་ཝོལ་ཀབ་ཚར་ཁ་ཤས་ཡར་སླེབས་ཚར་བ། ད་ཨར་ཇེན་ཊི་ན་ཡུན་རིང་པོ་ཞིག་སླེབས་མ་སོང་། ཁོ་རང་ཚོ་ཧོབ་ད་བྷ་ར་ཛིལ་ལ་ཤོར་སོང་། པོར་ཅུ་གལ་འགྲོ་སོང་། ཚང་མ་འགྲོ་སོང་། ལཱསི་ཨར་ཇེན་ཊི་ན་མེ་སི་མི་གཅིག་གིས་ཁོ་དཀའ་ལས་བརྒྱབ་ནས་ཧང་སང་ཡ། དཀོན་མཆོག་གསུམ་མི་བཞི་ལྔ་གིས་ཁོ་རང་བརྒྱབ་ནས་ཁྲིད་འགོ་བླུག་ཡ་དེ་ནས་དེ་འདྲའི་ཧང་སང་ཡ་དེ་འདྲ་རོ། ཡིན་ནའི་ཁོ་ཚོ་པེ་ནལ་ཊི་ཡ་ཡག་པོ། ད་ད་ལོ་ཨར་ཇེན་ཊི་ན་ཐོབ་པའི་གཙོ་བོ་དེ་རྒྱུ་མཚན་ག་རེ་ཡིན་མིན་དེ་ཁྱེད་རྣམ་པ་ཧ་གོ་གི་མ་རེད། དེ་ད་ལབ་དགོས་ཡ་ཅིག་ཡོད་མ་རེད་བསམ་གི་འདུག་ཨར་ཇེན་ཊི་ན་ཐོབ་པའི་གཙོ་བོ་དེ་ག་རེ་ཡིན། སྐྱེས་ཕོ་ལ་ཡག་དྲན་ད། སྐྱེས་ཕོ་ལ་དཔེ་ཅན་དཀོན་མཆོག་གསུམ་ཉ་འདྲ་བོ་འདུག་ཉ། ཕར་མཆོང་ཆུང་ཆུང་སུ་མེག་ནེ་ཊི་ལས་དེ་རྒྱ་གར་ནང་ཅུམ་པག་ཅུམ་པག་བྱེད་ས་ཧེ་ལས་བྱ་བ་འདི་འགྲོ་བཞིན་ད་ཁོ་ཚོ་གི་གསེར་གྱི་རྟགས་མ་འདི་ད་ཁྱེར་འགྲོ་སོང་། འདི་འདྲ་འགྲོ་རེད། ད་རྐང་རྩེད་སྤོ་ལོ་ཚར། ད་དེ་རིང་ལྷོད་ལྷོད་བྱས་བསྡད། ད་ལས་ཀ་ཡང་དེ་གུང་སེང་འདྲ་བོ་བཞག་ད་ལྷོད་ལྷོད་བྱས་བསྡད་ལས་ད་སྦྱིན་བདག་གིས་ད་ཁྱེད་ཚོ་ཐང་ཆད་ཀྱི་རེད། ད་ཝོལ་ཀབ་ལ་ཤུགས་རེ་རེ་རྒྱབ། ལས་ཀ་ལ་ཤུགས་རེ་རེ་རྒྱབ། ད་ཁ་སང་ཟླ་བ་དེ་ན་དཔེ་ཟླ་བ་གང་ཚང་ལས་ཀ་འགྲོ་བྱས་ནས་ད་གཟུགས་པོ་གཟུགས་ཐང་འདྲ་ཆེ་བྱས་ནས་ད་རེས་ལྷོད་ལྷོད་བྱས་བསྡད་དེ་ཡོད། འོ་འདི་ཞུ་ཡ་ཡིན་ཚང་མ་ལ། ཨ་ནི་གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་རྗེས་མ་བརྙན་ཐུང་མང་རུ་མང་རུ་ལེན། ཁྱེད་རྣམ་པས་རྒྱབ་སྐྱོར་མང་རུ་མང་རུ་གནང་ན་ངའི་བརྙན་ཐུང་འདི་མང་རུ་མང་རུ་ཕུལ་ཞུ་ཡ་ཡིན། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ། ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཡིན་པ་དང་ཡང་གནང་མཁན་མེད་པ་ཡིན་ན་འདྲ། ཁ་ཤས་སབ་སི་ཀ་རབ་ཚུར་སླེབས་ཡོད། ཁ་ཤས་ཕར་ཡང་བྲོས་འགྲོ་གི་འདུག་ཡང་ཚུར་རང་འཇགས་ཚུར་སླེབས་འདུག་འོ་འདི་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། རྗེས་མ་བརྙན་ཐུང་མཇལ་འོང་། བཱའི་བཱའི། ཚེ་རིང་།